བོད་ཀྱི་བརྙན་འཕྲིན་ནས་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་10དང་། ཕྱི་ལོ་2020ལོའི་ཟླ་བ་8པའི་ཚེས་པ་28། རེས་གཟའ་པ་སངས་དང་། ད་རིང་བདུན་རེའི་གཟའ་པ་སངས་འཆར་ཅན། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་དགོས་མཁོ་སྐོར་བཀའ་སློབ་སྩལ་བ་དང་། ད་ལན་ཆེས་ཐོག་མར་དྲ་ཐོག་ལམ་ནས་སྐོར་སྐྱོད་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་ཞུས་པ། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་བ། ད་ག་ནང་བཞིན་བདུན་ཕྲག་འདི་གཅིག་པུར་རྒྱ་གར་ནང་གནས་སྡོད་བོད་མི་གྲངས་41ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པ་སོགས་སྙན་སྒྲོན་ཞུ་གི་ཡིན། གཤམ་ལ་གསར་འགྱུར་རྒྱས་པ་ཁག་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱལ་སྤྱིའི་ཁྱོན་ལ་ཚན་རིག་དང་ཕྱི་དངོས་པོ་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་ཀྱང་། རྒྱུ་དཔལ་འབྱོར་གྱི་ནང་སེམས་ལ་ཞི་བདེ་ཡོང་ཐབས་མེད་སྐོར་བཀའ་སྩལ་ཞིང་། ང་ཚོའི་མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་བར་རྒྱ་གར་གྱི་འཚེ་མེད་ཞི་བ་དང་བྱམས་པའི་བསླབ་བྱ་དེ་ཉིད་ཉམས་ལེན་བྱས་ཚེ་ཕན་ཐོགས་ཆེན་པོ་ཡོད་པ་བཀའ་སྩལ་བ་མ་ཟད། དེ་འདྲའི་དཀའ་ངལ་གྱི་གནས་སྐབས་སུ། རྒྱ་གར་ནས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ལམ་ལུགས་ཐོག་ནས་འཛམ་གླིང་སྤྱི་ལ་བདེ་སྐྱིད་བསྐྲུན་རྒྱུར་ནུས་པ་དང་གོ་སྐབས་གཉིས་ཀ་ཡོད་པ་བཀའ་ཕེབས་ཡོད་པ་རེད། My main concern is a happy world. བཀའ་སློབ་མཛད་རིམ་འདི་བཞིན་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན། རྒྱ་གར་གྱི་Mind Mingle ཞེས་པ་ལུས་དང་སེམས་ཁམས་ཕྱོགས་ཡོངས་ནས་ཕྲུ་གུ་གསོ་སྐྱོང་བྱ་ཐབས་ཀྱི་ཤེས་ཡོན་སྤེལ་ཐབས་ཐོག་ལ་ཕྱག་ལས་གནང་མཁན་ཚོགས་པ་ཞིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་དགོས་མཁོའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། Firstly, individual, in order to be མི་སྒེར་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན། མི་སྒེར་འདི་གང་ལྟར་མི་བདེ་སྐྱིད་ཅན་ཅིག་ཏུ་བྱུང་བ་ལ། Mere knowledge, སློབ་སྦྱོང་ཡོད་པ་ཙམ་གྱིས། No guarantee དེ་ཅིག happiness. ཞི་བདེ། ནང་ལ་ཞི་བདེ་ཡོང་དགོས་པའི་ཁྱབ་པ་མི་འདུག་བ། Related with brain. ད་ག་ནང་བཞིན་ཡོང་རྒྱུ་བསྡད་པའི་མཛད་འཆར་དུ་ཨེ་ཤི་ཡའི་ཚོགས་སྡེ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དྲ་ཐོག་ལམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་9པའི་ཚེས་པ་4ནས་6བར་ཉིན་གྲངས་གསུམ་གྱི་རིང་ལ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་སྩལ་གནང་རྒྱུ་རེད་འདུག། བཀའ་ཆོས་འདི་བཞིན་རྒྱ་གར་གྱི་དུས་ཚོད་སྔ་དྲོ་ཆུ་ཚོད་9པ་ནས་10པ་བར་སྩལ་གནང་རྒྱུ་རེད་འདུག། ལྷ་འབྲུག་ལགས་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་མདུན་ནས་དྲ་ཐོག་བརྒྱུད་ནས་སྐོར་སྐྱོད་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། དེ་ཡང་ད་རིང་གཟའ་པ་སངས་ཉིན་ཆེས་ཐོག་མར་དྲ་ཐོག་ལམ་ནས་བསྐྱངས་པའི་མཛད་སྒོ་འདིའི་སྐབས་སུ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པའི་ས་གནས་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་དྲ་ཐོག་བརྒྱུད་ནས་མཉམ་ཞུགས་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་ས་གངས་སྐྱིད་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་ནང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས་ལྷན་ཞུགས་ཐོག་ནས་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་དེ་བསྐྱངས་ཏེ། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་ནས་སྐོར་སྐྱོད་ཁྲིམས་ཞིབ་པའི་དམ་འབུལ་ཞུས་ཡོད་པ་རེད། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྤྱིར་ཆེས་མཐོའི་ཁྲིམས་ཞིབ་ཁང་གི་གཤམ་འོག་ལ་ས་གནས་ཁྲིམས་ཞིབ་ཁང་དང་། སྐོར་སྐྱོད་ཁྲིམས་ཞིབ་ཁང་བཅས་ཁྲིམས་ཞིབ་ཁང་རིམ་པ་གཉིས་ཡོད་པ་ནས། ད་ལན་སྐོར་སྐྱོད་ཁྲིམས་ཞིབ་པའི་དམ་འབུལ་དེ་ཞུས་གནང་ཡོད་པ་རེད། ད་ག་ནང་བཞིན་བདུན་ཕྲག་འདིའི་ནང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་ནས་སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ས་དོན་ཁམས་ཁ་ཐོག་ས་གནས་འཐུས་ཚོགས་སྐབས་བརྒྱད་པའི་ལས་ཁུར་དམ་འབུལ་ཡང་ཞུས་གནང་འདུག། ཡང་བདུན་ཕྲག་འདིའི་ནང་རྒྱ་གར་བྱང་ཕྱོགས་ལ་དྭགས་བོད་ཁྱིམ་རྒས་གསོ་ཁང་གཙོ་བོ་དང་། ད་ག་ནང་བཞིན་ལྷོ་ཕྱོགས་སྦེ་ལ་ཀུ་པི་དང་མོན་གྷོ། རྒྱལ་ས་ལྡི་ལི་བཅས་ནས་ཁྱོན་བོད་མི་གྲངས་41ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པ་ར་སྤྲོད་བྱུང་ཡོད་པ་རེད། གནས་ཚུལ་འདི་བཞིན་ཁ་སང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བདུན་རེའི་གཟའ་ཕུར་བུ་ཆ་ཅན་གསར་འགོད་གསལ་བསྒྲགས་གནང་བའི་སྐབས་སུ་གསལ་བསྒྲགས་དེ་སྤེལ་གནང་ཡོད་པ་རེད། བདུན་ཕྲག་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཁྱོན་མི་41འདྲ་བོ་ཞིག་ཏུ་ཆགས་བསྡད་ཀྱི་འདུག། མི་41དེ་ཡིན་པ་ཡིན་ན་དང་པོ་མོན་གྷོ་ཁུལ་ནས་ཀྱི་བོད་མི་བཞི་ཆགས་བསྡད་ཀྱི་འདུག། སྐྱེས་པ་རང་ལོ་27། སྐྱེས་པ་རང་ལོ་28། དེ་ནས་སྐྱེས་པ་རང་ལོ་24བྱས་པ་དང་བུད་མེད་རང་ལོ་23བྱས་པ་བྱས། དེ་བཞིན་མོན་གྷོ་ཁུལ་ལ་ད་ལྟའི་ཆ་ལ་ད་གཙོ་བོ་འདྲ་བོ་ཅིག་ད་ལྟ་འཕྲོད་བསྟེན་ཞབས་ཞུ་བ་རང་གི་འཕྲོད་བསྟེན་གྱི་ཞབས་ཞུའི་ཐོག་ནས་ཕྱག་ལས་གནང་མཁན་གྱི་དེ་འདྲའི་མི་བཞི་ཅིག་ཆགས་བསྡད་ཀྱི་འདུག། ད་དམིགས་བསལ་གྱི་ད་ནད་རྟགས་གང་ཡང་མི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་ཚོགས་པ་རེད། ཚོགས་སྡེ་རང་གི་ཟུར་བཀག་ནང་ཟུར་བཀག་ཐོག་ལ་འདུག་བཞུགས་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ལྡི་ལི་ཁུལ་ལ་མི་གསུམ་བྱུང་བསྡད་ཤག་ལྡི་ལི་ཁུལ་ལ་བུད་མེད་རང་ལོ་29བྱས་པ་གཅིག་དམིགས་བསལ་ནད་རྟགས་མེད་པ་བྱས། བུད་མེད་རང་ལོ་41བྱས་པ་གཅིག་ནད་རྟགས་ཡོད་པ་བྱས། དེ་ནས་སྐྱེས་པ་རང་ལོ་36བྱས་པ་གཅིག་ལྡི་ལི་ནས་གསུམ་ཐོན་པ་གསུམ་ཆར་ལ་དམིགས་བསལ་ནད་རྟགས་ཅུང་ཟད་འདྲ་བོ་ཞིག་རེད་ཤག་ཛ་དྲག་དེ་འདྲ་ད་གང་ཡང་མི་འདུག་ཡིན་ནའི་ད་ལྟའི་ཆ་ལ་ཁོ་རང་ཚོ་ད་ལྟ་དེ་སོ་སོའི་གི་ད་སྨན་ཁང་གི་ཀོ་རན་ཊིན་བྱས་ནས་ཟུར་བཀག་ནང་འདུག་བསྡད་པའི་གནས་སྟངས་རེད་ཤག་ད་ད་ལྟ་སྦེལ་ཀོབ་པའི་ཁུལ་ནས་ད་རིང་འདུག་སེ་མི་གཉིས་བྱུང་བསྡད་ཤག་སྐྱེས་པ་རང་ལོ་41བྱས་པ་གཅིག་དང་བུད་མེད་རང་ལོ་75བྱས་པ་གཅིག་རྩ་བའི་ད་ལྟ་ཅིག་སྨན་ཁང་ལ་བརྟག་དཔྱད་བྱེད་གར་ཕྱིན་བྱས་འདི་འདྲའི་གི་ཆ་ནས་འདུག་སེ་ནད་གཞི་འགོས་པ་དེ་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ནད་རྟགས་གང་ཡང་མི་འདུག་ད་ལྟ་ཀོ་བིད་ཀེར་སེན་ཊར་ཟེར་ནས་མའི་སོར་ལ་འདུག་ཟེར་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དེ་ནས་ད་རིང་བདུན་ཕྲག་འདི་ལ་ད་སྟབས་མ་ལེགས་པ་ཞིག་ལ་ད་ད་ལྟ་ལ་དྭགས་ཁུལ་ལ་བོད་མི་དེ་སྔ་ནས་རིམ་པ་འདུག་བྱུང་བསྡད་ཡོད་རེད། ད་རིང་བདུན་ཕྲག་འདི་ལ་ཆ་བཞག་ནས་ཀྱི་ལ་དྭགས་ཁུལ་ལ་བོད་མི་32འདུག་བྱུང་བསྡད་ཤག་བོད་མི་32དེ་ནང་ལོགས་ནས་ཆ་ཚང་ཅིག་ད་རེ་རེ་བྱས་ནས་ཞུ་མ་དགོས་པ་བྱས། དེ་ནང་ལོགས་ལ་ཡ་སྐྱེས་པ་གྲངས་དེ་19ཆགས་བསྡད་ཀྱི་འདུག་བུད་མེད་གྲངས་དེ་13ཆགས་བསྡད་ཀྱི་འདུག་དེ་ནང་ལོགས་ལ་ཡིན་ན་ལོ་ཆེ་ཤོས་འདྲ་བོ་དེ་ད་ལྟ་ལོ་98དང་ད་ལོ་ཆུང་ཤོས་དེ་ལོ་10ཆགས་བསྡད་ཀྱི་འདུག་རྩ་བའི་ད་ལྟའི་གི་གྲངས་ཐོ་དེའི་ནང་ལོགས་ལ་32དེའི་ནང་ལོགས་ལ་ནི་གཅིག་གི་བོད་མི་ད་ལྟ་བོད་ཁྱིམ་གྱི་རྒན་གསོ་ཁང་རེད། དེ་ནང་བཞིན་གྱི་ད་ལྟ་ཡི་གེ་དགོངས་ཡིད་ཟུར་འཇོག་ཁང་ཡོད་པ་ན་དེ་ནས་ནི་ཡང་མི་གཅིག་གཉིས་འདུག་ཐོན་བྱས་གང་ལྟར་ཁྱོན་བསྡོམས་པའི་གི་མི་གྲངས་32འདུག་ཆགས་བསྡད་ཀྱི་འདུག་ད་32དེའི་ནང་ལ་ཡིན་པ་ཡིན་ན་ནད་རྟགས་ཡོད་པ་དེ་མི་ལྔ་འདྲ་ཆགས་བསྡད་ཀྱི་འདུག་དེ་ནས་ནད་རྟགས་དམིགས་བསལ་མེད་པ་དེ་མི་26ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་ཁ་སང་ད་ལྟ་ཏོག་ཙམ་ཅིག་མི་ད་ལྟ་རང་ལོ་84སོན་པ་གཅིག་ཏོག་ཙམ་ཅིག་ཛ་དྲག་ཆགས་ནས་ད་ལྟའི་ཆ་ལ་བསོད་ནམས་ནོར་བུ་མེ་མོ་རི་ཡལ་སྨན་ཁང་ནང་ལ་འདུག་ཟེར་ནས་གསོ་བཅོས་ག་རེ་ཛ་དྲག་གི་སྨན་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ཡིན་དུས་ག་ནས་ད་སྤྱིར་བཏང་ད་རིང་བདུན་ཕྲག་དེ་ལ་ལ་དྭགས་ཁུལ་ལ་དང་པོ་མི་འདི་དང་11བྱས་དེ་ནས་19བྱས་གང་ལྟར་རིམ་པ་བྱས་ནས་ད་ལྟའི་ཆ་ལ་མི་32བྱུང་བ་དེ་གས་དེ་གཅིག་ནད་རྟགས་ནད་འབུ་ཐོན་པ་དེ་པོ་ཛི་ཊིབ་ཆགས་རྒྱུ་དེ་ཚོ་ཨ་ནི་ད་རྒན་གསོ་ཁང་ནས་ཚུར་ཟུར་དུ་འདུག་བྱས་ནས་བུ་ཉལ་ཁང་དང་བུ་མོ་ཉལ་ཁང་བཅས་ཟུར་དུ་ཁ་ལོགས་སུ་བྱས་བྱས་ཁོ་རང་ཚོ་ཚང་མ་དགོངས་ཡིད་ཟུར་འཇོག་བྱས་ནས་འདུག་བྱས་ནས་ཟུར་བཀག་ཐོག་ལ་བཞུགས་བསྡད་པའི་གནས་སྟངས་ཆགས་ཀྱི་འདུག་དེ་ནང་བཞིན་གྱི་ནད་གཞི་མ་ཕོག་པ་དེ་ཚོ་དམིགས་བསལ་གྱི་ད་ལྟའི་ཆ་ལ་ནད་གཞི་མ་ཕོག་པ་དེ་ཚོ་ཨ་ནི་ད་ལྟའི་ཆར་རྒན་གསོ་ཁང་ལ་འདུག་སེ་རང་འཇགས་གནས་བསྡད་པའི་གནས་སྟངས་འདུག་སེ་རེད་ཤག་ཨ་ནི་ཡང་ད་དེ་དགོངས་ཡིད་ཟུར་འཇོག་ཁང་ལ་ད་ལྟའི་གི་ནད་རྟགས་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་དམིགས་བསལ་གྱི་ད་ལྟ་སྨན་ཞབས་པ་གཉིས་འདུག་སེ་ནས་ཌེ་ཌི་ཀེཊ་བྱས་ནས་ཟུར་དུ་རང་ཁོ་རང་ཚོ་རང་གི་ཆེད་དུ་འདུག་སེ་བསྐོ་བཞག་བྱས་བྱས། ཨ་ནི་ཡང་ད་དེ་ད་ལྟ་གསོ་བཅོས་ཁང་ལ་འདུག་སེ་ནས་ཞབས་ཞུ་སྒྲུབ་བསྡད་པའི་གནས་སྟངས་རེད་ཤག་དེ་ནས་ཨ་ནི་ཡང་སྨན་པ་གཅིག་ཞོགས་ཀས་དང་དགོང་དག་བྱས་འདུག་སེ་ནས་གང་ལྟར་ཕ་གི་ལ་སྨན་པ་གཅིག་དང་ཨ་ནི་སྨན་ཞབས་པ་གཉིས་འདུག་སེ་ནས་གསོ་བཅོས་ཁང་ལ་འདུག་སེ་སྨན་བཅོས་ཟིན་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། ད་ལན་གྱི་གནས་ཚུལ་འདི་ནི་བདུན་ཕྲག་གཅིག་ནང་བོད་མིའི་སྤྱི་ཚོགས་ཁྲོད་ལ་ཏོག་དབྱིབས་གཉན་རིམས་ཕོག་པའི་གྲངས་འབོར་མཐོ་ཤོས་དེ་ཆགས་ཡོད་པ་མ་ཟད། འདིའི་ཁྲོད་ལ་ལོ་རྒན་ཤོས་དེ་བགྲེས་སོང་རང་ལོ་98བྱས་པ་གཅིག་དང་། ཆུང་ཤོས་དེ་རང་ལོ་10བྱས་པ་གཅིག་ད་ག་ནང་བཞིན་ནད་པ་མང་ཆེ་བ་དེ་རྒན་འཁོགས་ཤ་སྟག་ཆགས་ཡོད་པ་རེད། ཛ་དྲག་གནས་ཚུལ་དེ་བྱུང་བའི་རྗེས་སུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཀའ་བློན་མཆོག་དབུ་བཞུགས་ཐོག་ས་གནས་ས་ཐོག་གི་འབྲེལ་ཡོད་རྣམ་པ་དང་ལྷན་དུ། འཕྲལ་དུ་དྲ་ཐོག་ལམ་ནས་ཛ་དྲག་ཚོགས་འདུ་སྐོང་ཚོགས་གནང་འདུག་ཡང་བདུན་ཕྲག་འདིར་དབུས་འོས་བསྡུ་ལས་ཁང་ནས་སླེབས་ལ་ཉེ་བའི་སྲིད་སྤྱིའི་འོས་བསྡུ་ཆེན་མོའི་སྐབས་སུ། རྒྱ་ཆེ་མང་ཚོགས་ནས་ངེས་པར་དུ་མཁྱེན་རྟོགས་དགོས་པའི་དོན་གནད་གཅིག་སྟེ། འོས་བསྡུ་སྒྲིག་གཞི་ཡིན་པར་བརྟེན་འོས་བསྡུ་སྒྲིག་གཞི་དོན་ཚན་གང་དང་གང་ལ་བསྐྱར་བཅོས་ཕྱིན་པ་ཁག་ངོ་སྤྲོད་གནང་བའི་དྲ་ཐོག་ལས་རིམ་ཞིག་འགོ་འཛུགས་གནང་ཡོད་པ་རེད། ལས་རིམ་འདི་བཞིན་བདུན་རེའི་གཟའ་མིག་དམར་འཆར་ཅན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་10པའི་ཐོག་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དྲ་རྒྱའི་བརྒྱུད་ནས་ཐད་ཀར་རྒྱང་སྲིང་གནང་བཞིན་པ་རེད། སྤྱིར་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིར་ལེའུ་དགུ་དང་དོན་ཚན་85ཡོད་པ་རེད་འདུག་འདིའི་ཁོངས་ནས་ད་རེས་སྒྲིག་གཞི་བསྐྱར་བཅོས་གལ་ཆེ་ཁག་ཅིག་ནི། འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཕྱོགས་དང་། ལྷག་པར་དུ་སྒྲིག་གཞི་བསྐྱར་བཅོས་གལ་ཆེ་ཤོས་གཅིག་སྟེ། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ནས། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་པ་དང་། ད་ག་ནང་བཞིན་སློབ་གྲྭ་ཁག་གི་ནང་ལ་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་དང་གཏམ་བཤད་རིགས་བྱེད་མི་ཆོག་པ་བཅས་གསུངས་གནང་ཡོད་པ་རེད། བྱེད་དུས་ཙམ་པ་ལ་ད་24པའི་གནས་སྟངས་ཐོག་ལ་བྱས་པའི་དོན་ཚན་ལྔ་པའི་ནང་ལ་འགྱུར་བ་འདི་རེད། ད་ག་ནང་བཞིན་གྱི་དོན་ཚན་བདུན་པའི་གི་ཀ་པ་ནང་ལོགས་ལ་ད་གང་ལྟར་བསྐྱར་བཅོས་ཤུགས་ཆེ་ཤོས་དེ་རེད། བྱེད་དུས་ཙམ་པ་ལ་བདུན་པའི་ཀ་པ་དེ་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་། ཆོས་བརྒྱུད་ཁག་ གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག། དབུས་འོས་བསྡུ་ལས་ཁང་ནས་མུ་མཐུད་ནས་བདུན་རེའི་གཟའ་མིག་དམར་འཆར་ཅན་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཕྱིན་པ་ཁག་རེ་རེ་བཞིན་དུ་ངོ་སྤྲོད་གནང་རྒྱུ་རེད་འདུག། ཡང་བདུན་ཕྲག་འདིའི་ནང་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེའི་ལས་ཁུར་ཡོད་མུས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་ཡོད་པ་རེད། དེ་ཡང་དཔལ་ལྡན་བཀའ་དྲུང་ཡིག་ཚང་ནས་ཕྱི་ཟླ་8་པའི་ཚེས་པ་21་ཁོས་བགྲེས་ཡོལ་ལ་ཕྱག་བྲིས་ཕེབས་དོན་དུ། དཔལ་ལྡན་བཀའ་ཤག་ལྷན་ཚོགས་སུ་བཀའ་བསྡུར་ཐག་གཅོད་བྱུང་དོན་བཞིན། ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ལ་བསྐོ་གཞག་གནང་ཡོད་པ་རེད། དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་འདས་པའི་མི་ལོ་24་རིང་ལ་ལས་གནས་འདྲ་མིན་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ལས་ཁུངས་ཁག་ལ་ཞབས་འདེགས་ཞུས་དང་ཞུ་མུས་ཡིན་པ་རེད། ཡང་བདུན་ཕྲག་འདིའི་གཟའ་མིག་དམར་ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་མངོན་གསལ་མེད་ཅིང་གསང་བའི་ཐོག་ནས་ཨི་ཊ་ལིའི་རྒྱལ་ས་རོམ་ནང་འཚམས་གཟིགས་ལ་འབྱོར་སྐབས། ཨི་ཊ་ལིའི་ཕྱི་སྲིད་བློན་ཆེན་མཆོག་གིས་སྣེ་ལེན་གནང་ཡོད་ཀྱང་། ཁུལ་དེའི་བོད་མི་དང་ཧོང་ཀོང་མི་རིགས་མི་ཉུང་བ་ཞིག་ནས་ཨི་ཊ་ལིའི་ཕྱི་སྲིད་ལྷན་ཁང་གི་མདུན་ཐང་དུ་འདུ་འཛོམས་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པ་དང་། ད་ག་ནང་བཞིན་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་ཀྱི་བཅའ་ཁྲིམས་གཏན་འབེབས་བྱས་པ་སོགས་ལ་ངོ་རྒོལ་ཤུགས་ཆེ་གནང་འདུག། ཐེངས་འདིར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཁོང་ཟླ་བ་འདིའི་ཕྱི་ཚེས་25་ནས་འགོ་བཙུགས་ཏེ། འཆར་ཟླའི་ཚེས་1་བར་དུ་ཡོ་རོབ་རྒྱལ་ཁབ་ཨི་ཊ་ལི་དང་ནེ་དར་ལེནྜ། ནོར་ཝེ། ཧྥ་རན་སི། འཇར་མ་ནི་བཅས་སུ་རིམ་པས་སྐོར་སྐྱོད་བྱ་རྒྱུ་རེད་འདུག། ད་ལན་རྒྱ་ནག་གི་འགོ་ཁྲིད་ཁོང་ཡོ་རོབ་ཁུལ་ལ་ནད་ཡམས་ཁྱབ་གདལ་རྗེས་སུ་ཐེངས་དང་པོ་སྐོར་སྐྱོད་བྱེད་དགོས་པའི་དམིགས་ཡུལ་གཙོ་བོ་དེ། རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འཛམ་གླིང་ཁྱོན་ལ་ཁྱབ་གདལ་ཤུགས་ཆེ་ཕྱིན་པ་དང་། དེའི་དབང་གིས་རྒྱལ་སྤྱིའི་དཔལ་འབྱོར་ཐོག་ལ་གྱོང་གུན་ཤུགས་ཆེ་ཕོག་ཡོད་པ་མ་ཟད། ནད་ཡམས་འདིའི་འོག་མི་གྲངས་ལས་འདས་པའི་ཚེ་སྲོག་ཡང་ཤོར་ཡོད་པར་བརྟེན། རྒྱ་ནག་ལ་མིང་ཆད་ཆེན་པོ་ཞིག་ཆགས་ཡོད་པ་རེད་ལ། ཕྱི་འབྲེལ་ལས་དོན་ཐོག་ལ་ཡང་དོ་ཕོག་གང་འཚམ་ཞིག་བྱུང་ཡོད་པ་དེ་དག་སླར་གསོ་བྱེད་ཐབས་སུ་སྐོར་སྐྱོད་འདི་འགོ་འཛུགས་བྱས་པ་ཞིག་རེད་འདུག། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།